པོ། ང་ཚོ་ཨ་མ་ལ། ད་ཆ་པེ་ཤ་སྟོན་གྱི་འདུག་པེ་ཤ་རྫོགས་སོང་། པེ་ཤ་རྫོགས་སོང་ལ། བརྙན་ཐུང་གཟིགས་མཁན་རྣམ་པ་ཚང་མ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ང་དང་ཨ་ནི་ངའི་སྤུན་ཀྱག་ཆུང་བ་དེ་ཨ་ནི་ག་རེ་ཟེར་དེ། གུང་སེང་རེད་ཤག་བྱས་ཙང་ང་ཚོ་ཁ་ལག་བཟོ་ཟེར་གྱི་ཡོད་ད། ཉིན་གུང་ཆུ་ཚོད་12་ཆགས་ཀྱི་འདུག་ར། ཆུ་ཚོད་12་ཟིན་འགྲོ་འདུག་བྱས་ཙང་ཁ་ལག་ག་རེ་བཟོ་འདོད་ཡོད་རེད་དེ་རིང་ད། ཡ། དེ་འབྲས་བཟོས་ཀྱི་ཡོད། ཨ་ནི་དེ་སྒོ་ང་ག་རེ་ཟེར་དེ། ཙོང་དང་ཊོ་མེ་ཊོ། ཨ་ནི་དེ་སྒོ་ང་བཙོ་གི་ཡོད། སྒོ་ང་ཚང་དེ། དཱལ་བཙོ་གི་ཡོད། ཨ་ནི་དེ་རིང་ད་ང་ཚོ་ལས་ཀ་དཔེ་མང་པོ་ཡོད་རེད། ག་རེ་ཡོད་རེད་ལབ་ན། དུག་ལོག་བཀྲུ་དགོས་རེད། ཨ་ནི་འདི་སྒང་ལ་ཨ་ནི་དུག་ལོག་འོད་མང་པོ་ཡོད་རེད། ཡིན་དུས་སྒང་ལ་དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་ཡ་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། དེ་ནང་པོ་སི་གིན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་། མཇལ་ཐུབ་བོ། ཧུ་ཧུ། ང་ཁ་ལག་ཅི་ད་ང་ར་ཁ་ལག་བཟོ་ཡ་དཔེ་དགའ་གི་ཡོད་ར། ཡིན་ནའི་ཁ་ལག་དེ་རིང་དམིགས་བསལ་དེ་འདྲ་བཟོ་ཤེས་མེད་ར། ང་ཚོ་ཁ་ལག་དེ་ག་རེ་བཟོ་གི་ཡོད་དེ། ཧ་ཡ་ན་བཟོ་གི་ཡོད། ཧ་དགོས་ཀྱི་རེད་རྣམ་པ་ཚང་མ། དེ། ང་ཚོ་འབྲས་བྱེད་ཀྱི་འདུག་ད། ལོག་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 བྱེད་དེ་ཆ། ཚར་རེད་འབྲས་ད། འབྲས་མང་པོ་བཟོ་ཚར་སོང་། ཉིན་གུང་གུང་ད་མཉམ་དུ་ཟས་ལས་བྱ། ད། ད་ང་ཚོ་སྒོ་ང་བཙོས་ཏེ་སྒོ་ང་མོ་དེ་སྒོ་ང་། मेरा हाल देखो वे, बिलम। ང་ཚོ་ཁ་ལག་ང་རང་བས་མེད་ཙང་ག་ཞིག་གིས་ལ་ང་རང་འདི་ནས་ཐ་མ་ཅུ་ཁ་ལག་ཟས་ཚར་སོང་། ཁ་ལག་ཟ་ཚར་སོང་ར། ཨ་ནི་འདི་ལ་ཉི་མ་ཏེ་ཞིག་བསྟན་ཏེ་བཞག་ད་ཉི་མ་ཏེ་ཤར་བཞག་ད། ལོ་ཉི་མ། ཉི་མ་དེ་ཤར། ཨ་ནི་ང་ཚོ་ག་རེ་བྱེད་རེད། ཉི་མ་ཤར་སོང་ར། འོ་ནི་ཙང་། དུག་ལོག་བཀྲུ་རེད། ད་ལྟ་ཆུ་ཚོད་2་པ་སོང་གི་འདུག་ད་དེ་ལ་རིན་ཆེན་ལམ་དུག་ལོག་བཀྲུ་བསྡད་ཤག་ཝེ། ཉེ་ཏྲ་དེ་གདོང་འདྲེ་ར་འོ་ཆ་ཡོད་རེད། ཨའི་ངེ། སྟོན་ད། ये कौन मोशन से? ज़्यादा यूट्यूबर का ही रे। ད་ངའི་དུག་ལོག་ཅི་དང་མོ་བཀྲུས་སོང་ད། ངའི་ཁ་ལག་ཟོས་ར་མའི་དུག་ལོག་བཀྲུས་སོང་ད། ཆུ་ཚོད་2་པ་སོང་གི་འདུག་ད་གིན་ནི། ང་ཚོ་བཀྲུ་དགོས་བཀྲུ་དགོས་བྱས་ནས་ག་ལ་ཉི་མ་ཡག་པོ་ཤར་ཡོང་མི་འདུག་ར། དེ་རིང་ཁ་སང་ཉི་མ་ཡག་པོ་བསྟན་སོང་ད། དེ་རིང་མི་འདུག་ད་མོ་བཀྲུས་ཏེ་ཤི། དེ་ངའི་དུག་ལོག་བཀྲུས་ཏེ་ཤི། ད་ཕ་གི་ཧ་ཡང་ཉི་ད་ད་ང་ཚིག་བཅུ་རེད། འབྲས་ཟོས་ནས་འབྲས་ཟོས་ནས། བཀྲུས་བཀྲུས་བཀྲུས། མང་། सेवा करो सेवा। ད་ང་ཚོ་དུག་ལོག་བཀྲུས་ཚར་སོང་། རིན་ཆེན་བླ་མའི་དུག་ལོག་བཀྲུས་རེད། ཨ་ནི་ངའི་ཁ་ལག་ཟོས་ར། ང་ཚོ་ཁ་ལག་ཟ་ཚར་སོང་། ཨ་ནི་དུག་ལོག་བཀྲུས་ཚར་སོང་། ད་ང་དུག་ལོག་རྐང་པ་ལེན་ཡིན། ད་ང་ཚོ་ཡི་དུག་ལོག་དེ་ནི་མང་པོ་བཀྲུས་ཚར་རེད། དུག་ལོག་སྐམ་ས་ཡག་པོ་ཞིག་འདུག་ད། ཨོ་སྟོང་པ་སྟོང་པ་ཆགས་བསྡད་ཤག་ད་ང་ཚོ་འདི་ནས་མང་པོ་སྐམ་རེད། དུག་ལོག་ད། ཨོ་ཧོ། ངས་དེ་དུག་ལོག་སོ་མ་ཞིག་མི་འདུག་ད་དེ། ད་འདི་ནས་རེད་ཤག་ད། དེ་ལ་ཤིང་ཏོག་སྙིང་རྗེ་པོ་འདྲ་བོ་བཏགས་ཤག་ཨ་ནི་དེ་འདི་རེད། ད། དེ་ནི་རེད་ཤག་ང་ཚོ་ཐོག་ཁ་སྒང་ལ། དེ་རིང་ད་གནམ་གཤིས་དངོས་གནས་ཡག་པོ་ཅི་ཡང་མི་འདུག་ད་དེ། དེར་ལྷགས་པ་རྒྱག་གི་འདུག་ར། ཨ་ནི་དེ་རེད་ཤག་ཉི་མ་ཤར་གི་མི་འདུག་ཁ་སང་དེ་ཉི་མ་དཔེ་ཡག་པོ་ཤར་ནས་ཨ་ནི་གནམ་གཤིས་ཡག་པོ་ཐོན་བསྡད་ཤག་དེ་སྒང་ལ། དེ་རིང་འདི་ལ་དུག་ལོག་བཀྲུ་ར། འོ་འདི་ག་སོ་གནམ་གཤིས་ཡག་པོ་ཆེ་མི་འདུག་དེ། ང་ཚོ་སྤྱི་བཏང་ནས་འདི་ལ་ར་ག་རེ་འགྲོ་འདི་ལ་ཆུ་ཚོད་12་རྒྱབ་ནས་ཉིན་གུང་ཆ་རྒྱ་འགྲོ་ཚོ་ཚོར་སྣང་ཞིག་སླེབས་ཀྱི་འདུག་བ། ཚང་མ་ས་དེ་གནམ་གཤིས་ཚང་མ་དེ་དཔེ་ཁྲིད་དེ་ཞིག་ག་རེ་ལབ་དགོས་རེད། ད་ནག་ཁུང་འགྲོ་ཆ་དེ་ཅིག་བྱེད་ཀྱི་འདུག་ད་ལྟ་དེ་འདྲ་དེ་མང་ཆེ་གནམ་གཤིས། ད་དེ་རིང་ང་ཚོ་དེ་སྒང་ལ་ནི་ཉི་མ་ལ་བསྡད་ནི་སྐྱིད་པོ་བསྡད་ནི་སྐད་ཆ་བཤད་དེ་བསྡད་དགོས་བསམ་སོང་ཡ། ག་བ་ག་ད་ཡོད་མ་རེད། གནམ་གཤིས་དེ་དཔེ་དེ་ཆ་དེ་ཆ་ད། གནམ་གཤིས་རླུང་དང་རླུང་ལངས་དེ་ཆ་དེ་སྒང་ལྷགས་པ་དཔེ་མང་རྒྱག་གི་འདུག་ད་ང་ཚོ་ནང་འགྲོ་ཡིན། ད་ང་གཟུགས་པོ་བཀྲུས་ཟེར། ཨ་ཅག་གཟུགས་པོ་བཀྲུ་བ་འགྲོ་སོང་། དེ་རིང་ངའི་གུང་སེང་རེད། འཁྱམ་ག་ར་ས་མར་ད་ཆུ་3་པ་སུམ་སར་ཤོག་ད་ང་ཚོ་དུག་ལོག་བཀྲུས་ཚར་སོང་། ཁ་ལག་ཟ་ཚར་སོང་། ད་ང་ཚོ་ག་འདྲ་རེད། ཕྱི་ལོགས་ལ་ཨ་ནི་ཅིག་ཅ་ལག་ཁ་ཤས་ཅིག་ལྷམ་གོ་ཅ་ལག་ཁ་ཤས་ཅིག་ཉོས་འདུག་ར། འོ་དེ་ཉོ་འགྲོ་རེད། ཨ་ནི་ཤོ་ཨ་ད་རྣམ་པ་ཚང་མ་དེ་རིང་གི་བརྙན་ཐུང་དེ་དམིགས་བསལ་དེ་འདྲ་ཡོད་མ་རེད། ཡིན་ནའི་ཚང་མ་ཡོངས་ལ་མཉེས་པོ་བྱུང་བའི་རེ་བ་ཡོད། དེ་དང་པོ་ཟིག་ཡིན་ན་ལའིཀ་སབ་སི་ཀ་རའིབ་ཀོ་མེན་གནང་རོགས་གནང་། དེ་རིང་འདི་རེད། ད་གནམ་གཤིས་དེ་གྲང་མོ་འདུག་ར། ཨ་ནི་ད་ལྟ་ང་ཚོ་འདི་ནས་ཡར་ཞིག་ཏུ་བསྡད་ཡོད། ང་རང་གི་འདྲ་བོ་རེད་ཤག་ད། འདུག་ལ་འདྲ་བོ་འགྲོ་གང་ཞིག་དེ་གཉིས་ལམ། ཧ་ལོ། ག་བ་འདྲ་རེད། ཨ་ཟླ་བ། ད་ཆ་པེ་ཤ་སྟོན་གྱི་འདུག་པེ་ཤ་རྫོགས་སོང་། པེ་ཤ་རྫོགས་སོང་ལབ་སོང་། ཨ་ཅག་ཁ་ཅིག་པེ་ཤ་ཚང་མ་ང་ཟ་བཞག་ཡིན། ང་ལ་གེས་ཉོ་སོང་། ཧ་ཡང་ཉོ་སོང་། གུ་དུང་ཉོ་སོང་། ཡང་ག་རེ་ཉོ་སོང་། ཚལ་ཉོ་སོང་། འབྲས་ཉོ་སོང་། ད་ཆ་ཡང་པེ་ཤ་སྟོན་གྱི་འདུག་ཧའི་ལབ་ཧའི། ད་ཁོ་གཉིས་ལབ་ཡིན་ཟེར། ཁྱེད་རང་གཉིས་ལབ་ཡིན་ཟེར། ད་ཁོ་གཉིས་ལབ་ཡིན་ཟེར་རེད་ཤི་ད་ལོ། ཨ་ད་ཧོ་ཇི། ATM ར་ཟེར་བས། ATM ར། ATM ར་མ་རེད། ATM། མུལ་ར་རེད། ATM ར་ཡོད། ཨོ། འདི་ལ་ད་འགྲོ་གི་མ་རེད། ATM པ་ཉ་བ་ཞིག་ཡག་པོ་འགྲོ། འདུག་ཤ་ལ་ནི་འགྲོ་ཡིན། ཚོགས་ཆེ། བེ་བེ་གི་དེ་རེད། ཁྱིམ་ལ། ཨོ། ཟེར་རེད། ཟེར་མི་ཁེ་ཡ་ཡིན་གྱི་རབ་ཟེར། ཟེར་མི་ང་གཉིས་ཟ་སེང་། ཡ་བེ། ཁྱེད་གཉིས་ཟ་མ་ཐུབ་ན་ང་ལ་སྤྲད་ལོ། ཡ་ཡ། ང་མེད། མེད། ཆང་ཟ་དང་ངོ་ལ། འགྲོ་འོ་ནི་སུ་ཟ་དང་། ཞི་མོ་དེ། ཨ་ད་འོ་ད། བསྟན་མེད། སྒོ་ས་ས་ནས་ལྷམ་གོག་ཅི་ཡང་རག་མ་སོང་། ཨེམ་ཊི་ཚང་མ་སྐོར་ར་བརྒྱབ་ཚར་ཡིན། ད་ཐེངས་མ་ཐ་མ་གཅིག་ལ་ད་ཐ་མ་ལ་འོ་རེད། ད་ལཱ་སི་ཊི་ཨོབ་ཤན་དེ་འདི་རེད། ད་དེ་ད་དེ་ཨ་ཅེ་ལག་པ་དེ་ན་ལྷམ་གོག་དེ་ད། ལཱ་སི་ཊི་ཨོབ་ཤན་དེ་རེད། ཨ་ཅེ་ད་འོ་དེ་ཚོ་གཉིད་ཁུ་རུ་ཁུ་རུ་བྱེད་ཀྱི་འདུག་ད་ཉོབ་ནས། ང་ཚོ་ག་རེ་ཚིབ་ལམ་པོ་ང་ཚོ་ཨ་མ་ལ་ང་ཚོ་ཡིན་ཁ་པར་བཏང་ཡིན་ར། ག་ནས་བཟོ་དགོས་རེད་ལབ་པ། སྐད་ཆ་དྲིས་སོང་ཁོ་ཡིན། དེ་ནས་ཐ་མ་ཐ་མ་ལ་ཨ་ནི་ཚང་མ་ཁོས་ཟ་གི་ར། ཐ་མ་བླུག་དགོས་རེད། ག་རེ་མཉམ་དུ་ཨ་ནི་བླུག་ན་འགྲིག་ཡོད་རེད་ལབ་སོང་དེ་ར། ཚལ་ག་རེ་མཉམ་དུ་ཡིན་ན། ཚལ་ག་རེ་མཉམ་ན་དེ་རེད། ཚིབ་ལམ་པོ། ཁོ་མེད་ཆེ་གི་རེད་ལབ། ཨོ་དེ་དེ་དཔེ་ཐུག་གི་རེད་ལབ་སོང་། ངའི་ཐབ་ཚང་ཆུང་ཆུང་ཞིག་ཡོད་རེད་དེ་ད་སྙིང་རྗེ། ད་བླུག་ཡ་རེད། དེ་ནས་བླུག་ཡ་ར། བཀྲུ་མ་རེད། བཀྲུ་གི་མ་རེད། ཨ་ཙི་དེ་གར་ཕྱིན་བཀྲུ། ཡ་ད་ད། བཀྲུ་ཤེས་ན་ད་ཁོ་འགྲོ་རེད། ད་མེད་པ་ཆགས་རུ། དེ་ནས་ལས་ང་ནི་ང་བཟོ་མྱོང་མེད་ད། དེ་ད་ང་ལ་ད་འདི། དེ་ཚོ་དུ་ཚེ་ད་བསྟན་ད་ཞིམ་པོ་ཁ་དོག་ཡིན་ད། ཨ་ཙི་ཙི་མེད། ང་ཐེངས་མ་དང་པོ་མི་ཚེ་ནང་ལ་ཐེངས་མ་དང་པོ་བཟོ་ཡོད་ད། ཚིབ་ལམ་པོ་དེ་ང་ཉི་མ་བཟོ་མྱོང་མེད། ང་ཨ་མ་ལ་བྱས་ཙང་ཁ་པར་བཏང་ཡིན་ར། ཨ་མ་དང་ཨ་ཅག་ལ་ཁ་པར་བཏང་ཡིན། ང་མོན་པའི་གི་ཁ་ལག་བཟོ་ཡིན་ར། ཨ་ནི་ཨ་མ་བཟོ་མ་ཤེས་ན་ཨ་མ་དང་ཨ་ཅག་ལ་ཁ་པར་བཏང་ཡིན། དེ་ནས་རེད། ད་དེ་ཆུ་གང་ཆུ་དེ་བླུག་དགོས་ཟེར་ར། ག་ཚོད་བླུག་གོ། གཉིས་བླུག་གོ། བླུག་ད་དེ་ཁ་སང་ཉིན་ནང་ཡིན་ཟེར་གཅིག་བླུག་ནས། ཆུ་རེ་འདི་མཉམ་དུ་སོང་། གཉིས་བླུག་གོ་ར། ད་ཡང་གཉིས་ལ་ཡོད་ད། གཉིས་ལ་ཤག་དེ་ང་ཚོ་གི་ཚེ་འདི་འདྲའི་ཆ་དེ་ཤ་ད་ཁོལ་གི་ར། ད་དེ་ཁོལ་གི་ར། ཨ་ནི་ཞིམ་པོ་ཆགས་ཀྱི་རེད། སྤྱིར་བཏང་ད་ང་ཐེངས་མ་དང་པོ་བཟོ་ཡིན་ར། དེ་ཚིབ་ལམ་པོ་ལ་ཡིན་དེ་ཚེ་དེ། སྔོན་མ་བཟོ་མྱོང་མེད། སྔོན་མ་སྔོན་མ་ཨ་མ་གིས་དེ་འདྲའི་བཟོ་ན་དྲན་མྱོང་ཡོད་རེད། འོ་དེ་བྱས་ཙང་ང་ཨ་མ་ལ་ཁ་པར་བཏང་ཡིན་ནས་བཟོས་ཡིན་ར། ད་ཞིམ་པོ་ཆགས་ཡོད། ང་ཚོ་ཁ་ལག་ཟ་རེད། བཟོས་ཚར་སོང་ད། ཡོད་གྲང་མོ། ང་ཚོ་ཁ་ལག་ཟ་རེད། མ་པའི་ཁ་ལག